ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ཁྱེད་རྣམ་པ་ཤེས་བྱའི་གི་སྡེ་ཚན་འདི་ལ་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ད་དེ་རིང་གནམ་གཤིས་དེ་ཧང་སང་སྐྱིད་པོ་བཟང་པོ་ཞིག་རེད་ཤག་ཁྱེད་རྣམ་པ་ཚོ་གིས་ངེད་ཀྱི་རྒྱབ་ལ་གཟིགས་ཀྱི་འདུག་ཨ། གངས་རི་མཐོ་བོ་ཅིག་འདུག་ཨ། ད་འདི་འཛམ་བུ་གླིང་འདིའི་ཐོག་ལ་གངས་རི་མཐོ་ཤོས་བརྒྱད་པ་རེད་བ། དེ་ནས་ཊུ་རིསི་ད་འཛེག་ས་ཡོད་ན་མེད་ན་བལ་ཡུལ་ནང་ལོགས་ལ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་སྐད་ཀྱི་ཐོག་ལ་ད་གངས་རི་དཔུང་རྒྱན་ཞུ་གི་ཡོད་རེད། གནས་རྩ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། མའུན་ཊི་མ་ན་སི་ལུ། ད་དེ་འདྲའི་གི་གནམ་གཤིས་སྐྱིད་པོ་དང་སྟབས་བསྟུན་ནས་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། དེ་སྔོན་ངེད་ཀྱི་དྲ་ལམ་འདི་ཡི་བརྒྱུད་ནས་ཁྱེད་རྣམ་པ་ཚོ་ལ་རྡོ་རྗེ་རྣལ་འབྱོར་མ་དང་རྡོ་རྗེ་ཕག་མོའི་གི་ངོ་སྤྲོད་གོ་བདེ་བོ་སྟབས་བདེ་བོ་ཅིག་ཁྱེད་རྣམ་པ་ཚོ་ལ་ཞུས་ཟིན་པ་ཡིན་རེད་བ། ད་ད་ལྟ་ངེད་ཀྱིས་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། ད་ལྟའི་དུས་ཚོད་འདི་ལ་འཛམ་བུ་གླིང་འདིའི་ཐོག་ལ་རྡོ་རྗེ་ཕག་མོའི་གི་སྒྲུབ་ཐབས། རྡོ་རྗེ་རྣལ་འབྱོར་མའི་གི་སྒྲུབ་ཐབས་མན་ངག་རེད་བ། ཐབས་དཔེ་མང་པོ་ཡོད་རེད། རེད་བ། དཔེ་ཆ་ཆོས་ཟབ་མོ་དཔེ་མང་པོ་ཡོད་རེད། ཡིན་ན་ཡང་དེའི་ནང་ལོགས་ནས་ད་གཙོ་ཆེ་ཤོས་འདྲ་བོ། གྲགས་ཆེ་ཤོས་འདྲ་བོ། ད་ས་ཁྱབ་རྡོ་ཁྱབ་འདྲ་བོ། ད་བཀའ་བརྒྱུད་ཕྱོགས་ལ་དང་ས་སྐྱ་གི་ཕྱོགས་ལ་དང་དགེ་ལུགས་ཀྱི་ཕྱོགས་ལ་ཡང་ཉམས་སུ་ལེན་བསྡད་ཡས་དེ་ག་རེ་རེད་ཞུས་པ་ཡིན་ན། མཁའ་སྤྱོད་རྣམ་གསུམ་ཆགས་བསྡད་ཀྱི་ཡོད་རེད། ད་མཁའ་སྤྱོད་རྣམ་གསུམ་ག་རེ་རེད་ཞུས་པ་ཡིན་ན། ནཱ་རོ་མཁའ་སྤྱོད། མൈ་ཏྲི་མཁའ་སྤྱོད། ཨིནྡྲ་མཁའ་སྤྱོད། ད་དེ་མཁའ་སྤྱོད་རྣམ་པ་གསུམ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་ངེད་ཀྱིས་མདུན་མ་ཁྱེད་རྣམ་པ་ཚོ་ལ་མཁའ་སྤྱོད་རྣམ་པ་གསུམ་རེ་རེ་ནས་ཞུ་གི་མེད་རེད་བ། ཡང་བི་ཌི་ཡོ་རིང་དྲགས་ཡས་ཀྱི་ད་ཡང་དཀའ་ལས་ཡིན་དུས་སྐབས་སུ་ཡང་གཟིགས་མཁན་རྣམ་པ་ཚོ་ཡང་ཉོབ་བསྡད་ཀྱི་ར། འོ་དེ་རེད། ད་དེ་རིང་ངེད་ཀྱིས་མདུན་མ་ཁྱེད་རྣམ་པ་ཚོ་ལ་མཁའ་སྤྱོད་རྣམ་པ་གསུམ་གྱི་ནང་ལོགས་ནས་གཙོ་བོ་གྲགས་ཆེ་ཤོས་འདྲ་བོ་ར། ད་ཡང་མཁའ་སྤྱོད་རྣམ་པ་གསུམ་གྱི་ནང་ལོགས་ནས་གཙོ་བོ་སྙིང་པོ་འདྲ་བོ་དེ་རེད་བ། མེན་ལབ་ཀྱི་འདུག་བ། ཨིན་ཇི་སྐད་ཐོག་ན་མེན། མེན་དེ་ག་རེ་རེད་ཞུས་པ་ཡིན་ན། ནཱ་རོ་མཁའ་སྤྱོད་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ནཱ་རོ་མཁའ་སྤྱོད་ཀྱི་ངོ་སྤྲོད་གོ་བདེ་བོ་སྟབས་བདེ་བོ་ཅིག་ངས་བརྙན་ཐུང་འདིའི་བརྒྱུད་ནས་ཁྱེད་རྣམ་པ་ཚོ་ལ་ཞུ་གི་ཡིན། དེ་ཡང་ནཱ་རོ་མཁའ་སྤྱོད་ལབ་ནས་མཚན་ཐོགས་ཚུལ་ག་འདྲ་རེད། ནཱ་རོ་མཁའ་སྤྱོད་འདི་ཉིད་ཐོག་མར་གསུང་བ་པོ་སུ་རེད། དེ་ནས་བར་དུ་མར་བརྒྱུད་ཚུལ་ག་འདྲ་རེད། ཕྱིས་སུ་ཨ་ནི་བལ་ཡུལ་གྱི་ཕྱོགས་ལ་ག་འདྲས་དར་བ་རེད། རེད་བ། དེ་ནས་བལ་ཡུལ་གྱི་ཕྱོགས་ལ་དར་ཡོང་དུས་སྐབས་སུ། དེ་ནས་ད་ལྟའི་དུས་ཚོད་འདི་ལ་རྡོ་རྗེ་ཕག་མོ་གི་གནས་མང་པོ་མཇལ་ཡ་ཡོད་རེད། རྡོ་རྗེ་ཕག་མོའམ་ད་རྡོ་རྗེ་རྣལ་འབྱོར་མ་གི་སྐུ་རྙིང་པ་མང་པོ། གནས་རྙིང་པ་མང་པོ། ལྷ་ཁང་རྙིང་པ་མང་པོ་མཇལ་ཡ་ཡོད་རེད། འདི་རྒྱུ་མཚན་ག་བ་ལ་ཐུག་གི་ཡོད་རེད། དེ་མ་ཟད་བོད་ཀྱི་ཕྱོགས་ལ་ག་འདྲས་དར་བ་རེད། བོད་ཀྱི་ཕྱོགས་ལ་དར་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན། བཀའ་བརྒྱུད་ཀྱི་ཕྱོགས་ལ་དར་ཡོད་རེད། ས་སྐྱ་གི་ཕྱོགས་ལ་དར་ཡོད་རེད། དགེ་ལུགས་ཀྱི་ཕྱོགས་ལ་དར་ཡོད་རེད། ད་འདི་དར་ཚུལ་ག་འདྲས་རེད། རེད་བ། ཉག་ག་ཉོག་གེ་མང་པོ་མེད་པ་བྱས། མདོར་བསྡུས་ཅིག་ད་གོ་བདེ་བོ་སྟབས་བདེ་བོ་ཅིག་ཁྱེད་རྣམ་པ་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་དེ་སྔོན་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་དེ་ནས་རྡོ་རྗེ་རྣལ་འབྱོར་མ་དང་རྡོ་རྗེ་ཕག་མོའི་གི་ངོ་སྤྲོད་ཞུས་པ་དེ་དང་། ད་མཁའ་སྤྱོད་རྣམ་གསུམ་གྱི་ངོ་སྤྲོད་ཞུ་ཡས་དེ་གཉིས་གཙོ་བོ་ཁུངས་གཏུགས་ས་ལ་བསམ་བློ་བཏང་སོང་བ་ཡིན་ན། ད་བདེ་མཆོག་ཆོས་འབྱུང་རེད། དེ་ནས་བྱམས་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་ཤེས་བྱ་ཀུན་ཁྱབ་རེད། དེ་མ་ཟད་པ་དེ་ནས་ད་ལྟ་ཕག་མོའི་རྣམ་བཤད། ནཱ་རོ་མཁའ་སྤྱོད་ཀྱི་སྒྲུབ་ཐབས་རེད་བ། འོ་འདི་ལ་ངེད་ཀྱིས་གཙོ་བོ་ད་ཁུངས་གཏུགས་ནས་རེད་བ། ཁྱེད་རྣམ་པ་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ད་ཁྱེད་རྣམ་པ་ཚོ་ལ་དེ་ནས་དྲི་བ་འདྲ་བོ་ཐེ་ཚོམ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཀ་མེན་གྱི་ཐོག་ལ་བཀོད་གནང་རོགས་ཅེས་ཞུ་ཡས་ཡིན་རེད་བ། དེ་ངེད་ཀྱིས་ཤེས་ཀྱི་ཡོད་ན་ཁྱེད་རྣམ་པ་ཚོ་ལ་ལན་ཕུལ་ཆོག་པ་བྱེད། ལགས་སོ། བཀྲ་ཤིས་བདེ་ལེགས། ཐོག་མར་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་གི་ཡིན་ཟེར་ན། ནཱ་རོ་མཁའ་སྤྱོད་ཞེས་པ་འདི་ཉིད་ག་འདྲས་འདྲ་བོ་རེད། ཆོས་ཟབ་མོ་འདི་ག་འདྲས་འདྲ་བོ་རེད། གོ་བ་མདོར་བསྡུས་ཙམ་ཅིག་ཁྱེད་རྣམ་པ་ཚོ་ལ་ཞུས་པ་ཡིན་ན་རེད་བ། དོན་དག་མདོར་བསྡུས་ཙམ་ཅིག་ཞུས་པ་ཡིན་ན། དེ་ཡང་རྡོ་རྗེ་ཕག་མོའམ་རྡོ་རྗེ་རྣལ་འབྱོར་མ་འདི་ཉིད་སྒྲུབ་པའི་ཐོག་ནས། ད་གང་ཟག་འདི་ཉིད་རེད་བ། སྒྲུབ་མཁན་འདི་ཉིད་ད་རྡོ་རྗེ་རྣལ་འབྱོར་མ་སྒྲུབ་པའི་ཐོག་ནས། རྡོ་རྗེ་ཕག་མོ་སྒྲུབ་པའི་ཐོག་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་ད་ཐབས་ཁྱད་པར་ཅན། མན་ངག་ཁྱད་པར་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནཱ་རོ་མཁའ་སྤྱོད་ལབ་ནས་མཚན་ཐོགས་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན། པཎ་ཆེན་ནཱ་རོ་པ་གིས་ཤུགས་ཆེན་པོ་ཅིག་དར་སྤེལ་གནང་བ་ལ་བརྟེན་ནས་རེད་བ། ནཱ་རོ་མཁའ་སྤྱོད་ལབ་ནས་མཚན་ཐོགས་པ་རེད། དེ་མ་ཟད་པཎ་ཆེན་ནཱ་རོ་པ་ཁོང་གིས་ཡི་དམ་གཙོ་བོ་བསྟེན་པ་ལ་བརྟེན་ནས། རྡོ་རྗེ་ཕག་མོ་འདི་ཉིད་རེད་བ། ནཱ་རོ་མཁའ་སྤྱོད་འདི་ཉིད་ཡི་དམ་གཙོ་བོ་བསྟེན་པ་ལ་བརྟེན་ནས། དེ་ནས་ནཱ་རོ་མཁའ་སྤྱོད་ལབ་ནས་པཎ་ཆེན་ནཱ་རོ་པ་གི་མཚན་ཐོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནཱ་རོ་མཁའ་སྤྱོད་འདི་ཉིད་འཛམ་བུ་གླིང་འདིའི་ཐོག་ལ་ཐོག་མར་གསུང་བ་པོ་ལ་བསམ་བློ་བཏང་སོང་བ་ཡིན་ན་རེད་བ། དཔལ་རྡོ་རྗེ་འཆང་། དྲུག་པ་རྡོ་རྗེ་འཆང་ཆགས་བསྡད་ཀྱི་ཡོད་རེད། གསང་སྔགས་ཀྱི་སྟོན་པ་རྡོ་རྗེ་འཆང་ཆགས་བསྡད་ཀྱི་ཡོད་རེད། གསང་སྔགས་ཀྱི་སྟོན་པ་རྡོ་རྗེ་འཆང་ཁོང་སུ་ལ་གསུངས་པ་རེད་ཟེར་ན། རྡོ་རྗེ་རྣལ་འབྱོར་མ་བཛྲ་ཡོ་གི་ནི་ལ་གསུངས་པ་རེད། ད་རྡོ་རྗེ་རྣལ་འབྱོར་མ་གིས་སུ་ལ་གསུངས་པ་རེད་ཟེར་ན། ད་རྡོ་རྗེ་རྣལ་འབྱོར་མ་ཁོང་གིས་དེ་ནས་སུ་ལ་གསུངས་པ་རེད་ཟེར་ན། ང་ཚོ་གི་གྲུབ་ཐོབ་84གི་ནང་ལོགས་ནས་ད་གཙོ་བོ་གྲུབ་ཐོབ་དྲིལ་བུ་པ་ལ་གསུངས་པ་རེད། མ་ཧཱ་སིདྡྷི་གནྡྷ་པ། འོ། གྲུབ་ཐོབ་དྲིལ་བུ་པ་ལ་གསུངས་པ་རེད། ད་གྲུབ་ཐོབ་དྲིལ་བུ་པ་གིས་དེ་ནས་སུ་ལ་གསུངས་པ་རེད་ཟེར་ན། དེ་ནས་གྲུབ་ཐོབ་ཁོང་གི་དངོས་སློབ་ལྟེང་རྒྱས་པ་ལ་གསུངས་པ་རེད། གྲུབ་ཐོབ་ལྟེང་རྒྱས་པ་གིས་ཁོང་གི་དངོས་སློབ་གྲུབ་ཐོབ་ཨ་མནྡ་ར་པ་ལ་གསུངས་པ་རེད། གྲུབ་ཐོབ་ཨ་མནྡ་ར་པ་གིས། ད་མ་ཧཱ་སིདྡྷི་ཨ་མནྡ་ར་པ་གིས་སུ་ལ་གསུངས་པ་རེད་ཟེར་ན། དེ་ནས་གྲུབ་ཆེན་ཏེ་ལོ་པ་ལ་གསུངས་པ་རེད། གྲུབ་ཆེན་ཏེ་ལོ་པ་གིས་སུ་ལ་གསུངས་པ་རེད་ཟེར་ན། དེ་ནས་ཁོང་གི་དངོས་སློབ་ཡོད་ན་མེད་ན་གྲུབ་ཆེན་ནཱ་རོ་པ་ཁོང་ལ་གསུངས་པ་རེད། ད་གྲུབ་ཆེན་ནཱ་རོ་པ་ལ་བསམ་བློ་བཏང་སོང་བ་ཡིན་ན་རེད། ད་གྲུབ་ཆེན་ནཱ་རོ་པ་གི་བར་དུ་བརྒྱུད་རེད་བ། ད་འདི་ནཱ་རོ་མཁའ་སྤྱོད་འདི་ཉིད། ད་གྲུབ་ཆེན་ནཱ་རོ་པ་གིས་ད་དར་སྤེལ་ཤུགས་ཆེན་པོ་ཅིག་གནང་ཡོང་དུས་སྐབས་སུ་རེད་བ། བལ་ཡུལ་གྱི་ཕྱོགས་ལ་ཡང་དར་རེད། བོད་ཀྱི་ཕྱོགས་ལ་ཡང་དར་རེད། རྒྱ་གར་གྱི་ཕྱོགས་ལ་ད་ལབ་མ་དགོས་པ་ཅིག་རེད་ད། ད་གྲུབ་ཆེན་ནཱ་རོ་པ་ཁོང་ལ་བསམ་བློ་བཏང་སོང་བ་ཡིན་ན་ཁོང་པཎ་ཆེན་ཅིག་ཆགས་ཀྱི་ཡོད་རེད། དཔལ་ནཱ་ལེནྡྲ་ལ་ལོ་མང་པོ་གི་རིང་ལ་ཐོས་བསམ་སྒོམ་གསུམ་གནང་ནས་ད་འཆད་རྩོད་རྩོམ་གསུམ་གནང་བའི་ད་པཎ་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད། པཎ་ཆེན་ནཱ་རོ་པ་ཆགས་བསྡད་ཀྱི་ཡོད་རེད། དེ་མ་ཟད་རེད་ད། དཀའ་བ་ཆེན་པོ་12་སྤྱད་ནས་རེད་ད། དཀའ་ཚེགས་ཆེན་པོ་12་སྤྱད་ནས་ད་ང་ཚོ་ནམ་རྒྱུན་བླ་མ་དང་ཆོས་ཞུ་ཡས་ཀྱི་ཆེད་དུ་དཀའ་བ་ཆུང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 ་དེ་འདྲས་སྤྱད་ཀྱི་ཡོད་ད། འོ་འདི་འདྲ་བོ་མ་རེད་ད། དཀའ་བ་ཆེན་པོ་ཞུ། དཀའ་བ་ཆེན་པོ་12་སྤྱད་ནས། གྲུབ་ཆེན་ཏེ་ལོ་པ་གི་སྐུ་མདུན་ནས་མར་བཀའ་བརྒྱུད་པའི་ཆོས་ཟབ་མོ་མང་པོ་ཅིག་གསན་པ་རེད། ཞུས་པ་རེད། རེད་བ། དེའི་ནང་ལོགས་ནས་གཅིག་འདི་ནཱ་རོ་མཁའ་སྤྱོད་ཆགས་བསྡད་ཀྱི་ཡོད་རེད། ད་ནཱ་རོ་མཁའ་སྤྱོད་འདི་ཉིད་པཎ་ཆེན་ནཱ་རོ་པ་གིས་ད་ཅིག་དར་སྤེལ་གནང་ཡོང་དུས་སྐབས་སུ་ད་རྒྱ་གར་ལ་ད་ལབ་དགོས་མ་རེད། ད་བོད་ལ་དར་ཚུལ་དང་བལ་ཡུལ་གྱི་དར་ཚུལ་རྣམ་པ་གཉིས་སླེབས་བསྡད་ཀྱི་ཡོད་རེད། ད་བལ་ཡུལ་ལ་དར་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན་བལ་ཡུལ་ལ་ག་འདྲས་དར་བ་རེད་ལབ་ན། དེ་ནས་པཎ་ཆེན་ནཱ་རོ་པ་ཞལ་བཞུགས་པའི་སྐབས་སུ་ད་དུས་རབས་11་གི་ནང་ལོགས་རེད། བལ་ཡུལ་གྱི་ཕམ་ཐིང་ལབ་ནས་ས་ཆ་འདི་ལ་ད་ལྟ་ཡང་ལེ་ཤོད་ཀྱི་ཕྱོགས་ལ་ད་ཁྱེད་རྣམ་པ་ཚོ་གིས་མང་ཆེ་མཇལ་ཟིན་པ་རེད། རེད་བ། བལ་ཡུལ་ཡང་ལེ་ཤོད་ཀྱི་བྲག་ཕུག་ད་ག་རང་གི་ཉེ་འགྲམ་ལ། ཕམ་ཐིང་རྡོ་རྗེ་ཕག་མོ་ལབ་ནས་རྡོ་རྗེ་ཕག་མོ་གི་གནས་རྩ་ཆེན་པོ་ཅིག་མཇལ་ཡ་ཡོད་རེད། འོ་དེ་གནས་དེའི་ཉེ་འགྲམ་ལ་ད་རེད་བ། རྡོ་རྗེ་ཕག་མོ་གི་གནས་དེ་ལ་དེ་ནས་དུས་རབས་11་གི་ནང་ལོགས་ལ་སུ་བྱོན་པ་རེད། སུ་སྒོམ་ཉམས་ལེན་གནང་བ་རེད་ཟེར་ན། ཕམ་ཐིང་སྐུ་མཆེད་གཉིས་ལབ་ནས་ད་ཕམ་ཐིང་པ་སྐུ་མཆེད་གཉིས་རེད་བ། ཅོ་ཅོ་དང་དེ་ནས་གཅུང་པོ། གཅེན་པོ་དང་གཅུང་པོ་གཉིས་ཨ་ད་བའི་གཉིས་བྱུང་བ་རེད། རེད་བ། ད་ཁོང་རྣམ་པ་གཉིས་ད་པཎ་ཆེན་ནཱ་རོ་པ་གཅིག་གིས་ལོ་9། གཅིག་གིས་ལོ་5་བསྟེན་པ་རེད། པཎ་ཆེན་ནཱ་རོ་པ་བསྟེན། པཎ་ཆེན་ནཱ་རོ་པ་གི་མདུན་ནས་མར་ཆོས་ཟབ་མོ་མང་པོ་ཅིག་གསན་པ་རེད། ཞུས་པ་རེད། རེད་བ། དེ་ནས་ཁོང་རྣམ་པ་གཉིས་ད་ལྟ་ཕམ་ཐིང་རྡོ་རྗེ་ཕག་མོ་ཡོད་ས་ཀྱི་ས་ཆ་ད་ག་རང་ལ་ཁོང་རྣམ་པ་གཉིས་ཀྱིས་ཉམས་སུ་ལེན་ཡོང་དུས་སྐབས་སུ་རྡོ་རྗེ་ཕག་མོ་ཞལ་མངོན་སུམ་དུ་གཟིགས་པ་རེད། གནས་འདི་ཆགས་བསྡད་ཀྱི་ཡོད་རེད་ད། འོ་འདི་བྱས་རེད་བ། ད་ཁོང་རྣམ་པ་གཉིས་ཀྱི་མཚན་འདི་ཡང་ཏོག་ཙམ་ཁ་ཁ་འདྲ་བོ་སླེབས་བསྡད་ཀྱི་ཡོད་རེད། སྤྱིར་བཏང་ཕམ་ཐིང་སྐུ་མཆེད་ཁོང་རྣམ་པ་གཉིས་བལ་ཡུལ་གྱི་མི་རང་ཆགས་ཀྱི་ཡོད་རེད། བལ་པོ། དེ་ཡང་ནེ་ཝ་རི། ནེ་ཝར་གྱི་མི་རིགས་ཆགས་བསྡད་ཀྱི་ཡོད་རེད། ད་ཁོང་རྣམ་པ་གཉིས་ཀྱི་མཚན་འདི་ཏོག་ཙམ་མ་འདྲ་བ་མ་འདྲ་བ་འདྲ་བོ་ཁ་ཤས་སླེབས་ཀྱི་འདུག་རེད་བ། ད་གཅིག་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན་ཨ་བྷྱ་ཀིརྟི་དང་ཝི་གེན་དྲ་ཀིརྟི། ཝ་གེན་དྲ་ཀིརྟི། ཨ་བྷྱ་ཀིརྟི། ང་ཚོ་གི་བོད་སྐད་ཀྱི་ཐོག་ལ་འཇིགས་མེད་གྲགས་པ་དང་ངག་དབང་གྲགས་པ་ལབ་ཀྱི་འདུག་རེད་བ། འོ་འདི་ཆགས་བསྡད་ཀྱི་ཡོད་རེད། ད་ཁོང་རྣམ་པ་གཉིས་པཎ་ཆེན་ནཱ་རོ་པ་གི་སྐུ་མདུན་ནས་མར་དེ་ནས་ནཱ་རོ་མཁའ་སྤྱོད་ཀྱི་ཆོས་ཟབ་མོ་འདི་ཉིད་གསན། གསན་ནས་ད་ཅིག་བལ་ཡུལ་གྱི་ཕྱོགས་ལ་དར་སྤེལ་ཤུགས་ཆེན་པོ་ཅིག་གནང་ཡོང་དུས་སྐབས་སུ་དེ་ནས་བལ་ཡུལ་གྱི་ཕྱོགས་ལ་ད་ལྟའི་དུས་ཚོད་འདི་ལ་ཀཏ་མན་ཌུ་གི་རྒྱལ་ས་ནང་རོ་རེད། རྒྱལ་ས་གི་ཟུར་ལ་རེད། རེད་བ། རྡོ་རྗེ་ཕག་མོ་གི་གནས་མང་པོ་མཇལ་ཡོད་རྒྱུ། དགོན་པ་རྙིང་པ་མང་པོ་མཇལ་ཡོད་རྒྱུ། སྐུ་རྙིང་པ་མང་པོ་མཇལ་ཡོད་རྒྱུ། དེ་རྒྱུ་མཚན་འདི་ད་དུས་རབས་11་གི་ནང་ལོགས་ནས་ཁོང་རྣམ་པ་ཚོ་གི་དར་ཁྱབ་ཤུགས་ཆེན་པོ་གཙོ་བོ་ཁོང་རྣམ་པ་ཚོ་རེད། ཡང་གཞན་པ་ཡང་གྲུབ་ཆེན་དེ་ནི་བལ་ཡུལ་གྱི་མི་ད་ག་རང་མང་པོ་ཅིག་བྱོན་ཡོད་རེད། ཡིན་ནའི་གཙོ་བོ་ཁོང་རྣམ་པ་གཉིས་ཀྱིས་ཅིག་དར་སྤེལ་ཤུགས་ཆེན་པོ་ཅིག་གནང་ཡོང་དུས་སྐབས་སུ་ད་ལྟའི་དུས་ཚོད་འདི་ལ་དེ་ནས་བལ་ཡུལ་ལ་ད་བཛྲ་ཡོ་གི་ནི་དང་བཛྲ་ཝ་ར་ཧི་གི་གནས་མང་པོ་མཇལ་ཡོད་རྒྱུ་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད། རེད་བ། ད་བོད་ལ་དར་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན་ས་སྐྱ་གི་ཕྱོགས་ལ་དར་ཚུལ་གཅིག་དང་བཀའ་བརྒྱུད་ཀྱི་ཕྱོགས་ལ་དར་ཚུལ་གཅིག་རེད་བ། དགེ་ལུགས་ཀྱི་ཕྱོགས་ལ། ད་དགེ་ལུགས་ཀྱི་ཕྱོགས་ལ་དར་ཚུལ་དེ་ཕྱིས་སུ་དེ་ནས་ས་སྐྱ་གི་ཕྱོགས་ནས་ཡང་མར་བརྒྱུད་པ་རེད་ལབ་ནས་ད་དེ་འདྲ་བཤད་ཀྱི་འདུག་རེད་བ། ད་གང་ལྟར། བཀའ་བརྒྱུད་ཀྱི་ཕྱོགས་ལ་དར་ཚུལ་གཅིག་དང་ས་སྐྱ་གི་ཕྱོགས་ལ་དར་ཚུལ་རྣམ་པ་གཉིས་ནང་ལོགས་ནས་ས་སྐྱ་གི་ཕྱོགས་ལ་དར་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན་ད་ངས་གོ་བདེ་བའི་དབང་གིས་རེད་ད། ས་སྐྱ་གི་ཕྱོགས་ལ་དར་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན་གོང་དུ་ཞུས་པ་ནང་བཞིན། ཕམ་ཐིང་སྐུ་མཆེད་གཉིས་ལབ་ནས་བལ་ཡུལ་གྱི་ཁོང་རྣམ་པ་གཉིས་རེད་བ། སུ་ལ་གསུངས་པ་རེད་ཟེར་ན་ཁོང་རྣམ་པ་གཉིས་ཀྱི་དངོས་སློབ། ཀློག་སྐྱ་ཤེས་རབ་བརྩེགས། ཀློག་སྐྱ་ཤེས་རབ་བརྩེགས་དང་མར་ལོ་ཙཱ་བ་གཉིས་ལ་གསུངས་པ་རེད། ད་ལྟ་རྡོ་རྗེ་རྣལ་འབྱོར་མའི་གི་སྒྲུབ་ཐབས་དེ་རེད་བ། དེ་ནས་མར་ལོ་ཙཱ་བ་གིས་སུ་ལ་གསུངས་པ་རེད་ཟེར་ན། དེ་ནས་ས་སྐྱ་གི་བསྟན་པའི་བདག་པོ། ས་སྐྱ་གོང་མ་ལྔ་ནང་ལ་གཅིག་ས་ཆེན་ཀུན་དགའ་སྙིང་པོ་ལ་གསུངས་པ་རེད། ས་ཆེན་ཀུན་དགའ་སྙིང་པོ་ཁོང་ལ་བསམ་བློ་བཏང་སོང་བ་ཡིན་ན་མར་ལོ་ཙཱ་བ་གི་སྐུ་མདུན་ནས་ཡང་རྡོ་རྗེ་ཕག་མོའི་གི་ཆོས་ཟབ་མོ་དེ་ཉིད་གསན་ཡོད་རེད། དེ་མ་ཟད་ཨ་ནི་ཕམ་ཐིང་སྐུ་མཆེད་གཉིས་ཀྱི་ནང་ལོགས་ནས་རེད་བ། ཕལ་ཆེར་ཕལ་ཆེར་དེ་ཝ་གིན་དྲ་ཀིརྟི་ཡིན་ས་རེད། ངག་དབང་གྲགས་པ། ངག་དབང་གྲགས་པ་གི་སྐུ་མདུན་ནས་མར་དེ་ནས་ནཱ་རོ་མཁའ་སྤྱོད་ཀྱི་ཆོས་ཟབ་མོ་འདི་ཉིད་གསན་པ་རེད། ཞུས་པ་རེད། རེད་བ། དེ་ནས་ཁོང་གིས་ཉམས་སུ་ལེན། དེའི་ཐོག་ལ་རྟོགས་པ་ཟབ་མོ་ཅིག་རྙེད་རེད་བ། རྟོགས་པ་ཟབ་མོ་ཅིག་རྙེད་ཡོང་དུས་སྐབས་སུ་དེ་འདྲས་ཀྱི་མཁའ་སྤྱོད་ཟབ་མོ་འདི་ཉིད་དེ་ནས་ས་སྐྱ་གོང་མ་ལྔ་ནས་མར་བྱས་ནས་རིམ་པ་བྱས་ནས་ད་ལྟའི་བར་དུ་མ་ཉམས་པར་གནས་ཡོད་རེད། མ་ཉམས་པར་མཇལ་ཡོད་རེད་ལ། མ་ཉམས་པར་དེ་ནས་ཉམས་སུ་ལེན་ཡོད་རེད། དེའི་ཕྱིར། ད་བཀའ་བརྒྱུད་ཀྱི་ཕྱོགས་ལ་བསམ་བློ་བཏང་སོང་བ་ཡིན་ན། རེད་བ། ད་ས་སྐྱ་ལ་འདི་རེད། ད་ལྟ་ས་སྐྱ་གི་ཕྱོགས་ལ་རེད་བ། མཁའ་སྤྱོད་རྣམ་པ་གསུམ་ཀ་ཉམས་སུ་ལེན་གྱི་ཡོད་རེད། མཁའ་སྤྱོད་རྣམ་པ་གསུམ་ཀ། དེ་ལ་མཚན་འདི་ལ་ནི་དམར་མོ་སྐོར་གསུམ་ཞུ་གི་ཡོད་རེད། ས་སྐྱ་གི་ཕྱོགས་ལ་དམར་མོ་སྐོར་གསུམ་ལབ་ཡོང་དུས་སྐབས་སུ་དེ་ནས་ཨིནྡྲ་མཁའ་སྤྱོད། མཻ་ཏྲི་མཁའ་སྤྱོད། ནཱ་རོ་མཁའ་སྤྱོད་རྣམ་པ་གསུམ་ཆགས་བསྡད་ཀྱི་ཡོད་རེད། རེད་བ། གསེར་ཆོས་13་ལབ་ནས་བརྩི་གི་ཡོད་རེད། དེའི་ནང་ལོགས་ལ་ཡང་སླེབས་བསྡད་ཀྱི་ཡོད་རེད། འོ་དེ་བྱས། ད་བཀའ་བརྒྱུད་ཀྱི་ཕྱོགས་ལ་བརྒྱུད་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན་བླ་མ་མར་པ་ནས་མར་བརྒྱུད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བླ་མ་མར་པ་ལ་བསམ་བློ་བཏང་སོང་བ་ཡིན་ན་འབྲོག་མི་ལོ་ཙཱ་བ་ལ་སོགས་པ་ལོ་ཙཱ་བ་མང་པོ་ཅིག་གིས་བོད་ལ་བཞུགས་པའི་སྐབས་སུ་ལོ་ཙཱ་བ་མང་པོ་ཅིག་བསྟེན། དེའི་མདུན་ནས་མར་ཐོས་བསམ་སྒོམ་གསུམ་རེད་བ། གནང་ནས་འཆད་རྩོད་རྩོམ་གསུམ་གནང་ནས་ད་མཁས་པ་ཆེན་པོ་ཅིག་ཆགས་རེད། ཡིན་ན་ཡང་ཕྱིས་སུ་ཁོང་གིས་ད་དགོངས་པ་ཞེ་ས་མ་ཞུས་པ་ཡིན་ན་འདོད་པ་ག་རེ་འདྲ་བོ་སླེབས་པ་རེད་ཟེར་ན། རྒྱ་གར་ལ་འགྲོ་ཡས་ཀྱི་རེད་བ། ཨ་ནི་ཆོས་སྦྱང་ཡས་ཀྱི་དེ་འདྲས་ཀྱི་འདོད་པ་ཅིག་ སྐྱེས་པ་རེད། འཁྲུངས་པ་རེད། རེད་བ། དེ་ནས་ཁོང་གསེར་དང་དངུལ་དེ་ཚོ་གྲ་སྒྲིག་བྱས་ནས། ད་སྔོན་མ་དུས་ཚོད་ཡིན་ན་རྒྱ་གར་ལ་འགྲོ་ཡ་རེད་ལབ་ན་ད་པེ་ཤ་དང་དེ་འདྲ་ད་གྲ་སྒྲིག་བྱས་ཀྱི་ཡོད་མ་རེད། ད་གསེར་དང་དངུལ་རང་ར་གཙོ་བོ། དེ་ནས་བླ་མ་མར་པ་ཁོང་གིས་གསེར་དང་དངུལ་མང་པོ་ཅིག་གྲ་སྒྲིག་བྱས། དེ་ནས་བལ་ཡུལ་གྱི་བརྒྱུད་ནས་རྒྱ་གར་གྱི་ཕྱོགས་ལ་ཕེབས་པ་རེད། ད་བླ་མ་མར་པ་ཁོང་རེད་བ། དེ་ནས་བཀའ་བརྒྱུད་ཀྱི་ཆོས་ཟབ་མོ་དེའི་ཆེད་དུ་རྒྱ་གར་ལ་ཐེངས་གསུམ་ཕེབས་པ་རེད། ད་དཀའ་ལས་ཞེ་པོ་བརྒྱབ་ནས། ད་ད་ལྟའི་དུས་ཚོད་འདི་ལ་ཁྱེད་རྣམ་པ་ཚོ་གིས་ད་གྲོང་གསེབ་ཁག་ལ་ད་ཉི་མ་གཅིག་གཉིས་གོམ་པ་སྤོས་ན་ཡང་ག་ཚོད་དཀའ་ལས་འདུག་རེད་བ། ད་སྔོན་མ་དུས་ཚོད་འདི་ལ་ཡིན་ན་ད་ཟླ་བ་ནས་ཟླ་བ། ལོ་ནས་ལོ་གོམ་པ་སྤོ་དགོས་ཐུག་གི་ཡོད་རེད། ད་དེ་འདྲ་གི་དཀའ་ལས་ཡོད་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ད་བླ་མ་མར་པ་ཁོང་རྒྱ་གར་ལ་ཐེངས་གསུམ་ཕེབས་ཡོད་རེད། བལ་ཡུལ་ལ་དེ་ནས་ཐེངས་ལྔ། ཁ་ཤས་ཀྱིས་ཐེངས་བཞི་སླེབས་བསྡད་ཀྱི་འདུག་རེད་བ། ད་གང་ལྟར་རྒྱ་གར་ལ་ཐེངས་གསུམ་ཕེབས་པ་རེད། རྒྱ་གར་ལ་ཐེངས་གསུམ་ཕེབས་པའི་སྐབས་སུ་ཐེངས་དང་པོ་ཕེབས་དུས་སྐབས་སུ་པཎ་ཆེན་ནཱ་རོ་པ་མཇལ་བ་རེད། པཎ་ཆེན་ནཱ་རོ་པ་མཇལ། པཎ་ཆེན་ནཱ་རོ་པ་ལོ་ག་ཚོད་བསྟེན་པ་རེད་ཟེར་ན་ལོ་དགུ་རེད་བ། པཎ་ཆེན་ནཱ་རོ་པ་ལོ་དགུ་བསྟེན་པ་རེད། ཨ་ནི་ཁོང་བོད་ལ་ཕེབས་པ་རེད། བོད་ལ་ཕེབས་ནས་ཡང་གསེར་དང་དངུལ་དེ་ཚོ་གྲ་སྒྲིག་བྱས་བྱས། གཏང་རག་ཕུལ་ཡ་དང་དེ་ཚོ་གྲ་སྒྲིག་བྱས། སླར་ཡང་རྒྱ་གར་ལ་ཕེབས་པ་རེད། ཐེངས་གཉིས་པ་རྒྱ་གར་ལ་ཕེབས་ནས་ཡང་པཎ་ཆེན་ནཱ་རོ་པ་ཞབས་ལ་གཏུགས་ནས་ལོ་ཨ་ནི་དྲུག་ལོ་དྲུག་པཎ་ཆེན་ནཱ་རོ་པ་ཞབས་ལ་གཏུགས་ནས་ཆོས་གསན་པ་རེད། ད་དུང་ཁོང་འདོད་པ་མ་ཁེངས་ནས་ཆོས་ཟབ་མོ་ཞུ་ཡས་འདི་ཉིད་ཀྱི་རེད་བ། འདི་ཉིད་ཀྱི་ཆེད་དུ་ཡང་ཁོང་བོད་ལ་ཕེབས། གསེར་དང་དངུལ་ཡར་མར་ད་ག་རེ་ཡིན་ན་གྲ་སྒྲིག་བྱས་རེད་བ། ཡང་མར་རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས་ནས་པཎ་ཆེན་ནཱ་རོ་པ་མཇལ་བ་རེད། ཐེངས་གསུམ་པ་དེ་པཎ་ཆེན་ནཱ་རོ་པ་མཇལ། པཎ་ཆེན་ནཱ་རོ་པ་སྐུ་མདུན་ནས་ལོ་གཅིག་རེད་བ་བཞུགས་པ་རེད། ཁོང་ཆོས་ཟབ་མོ་གསན་ནས། ད་ཁྱོན་བསྡོམས་ད་ལོ་ཡར་མར་བརྩིས་ཡོང་དུས་སྐབས་སུ། དུས་ཚོད་ཡར་མར་བརྩིས་ཡོང་དུས་སྐབས་སུ་བླ་མ་མར་པ་ཁོང་པཎ་ཆེན་ནཱ་རོ་པ་ལོ་16་རེད་བ། ལོ་16་དང་ཟླ་བ་7་ཙམ་ཅིག་པཎ་ཆེན་ནཱ་རོ་པ་བསྟེན་པ་རེད། པཎ་ཆེན་ནཱ་རོ་པ་སྐུ་མདུན་ནས་མར་བཀའ་བརྒྱུད་པའི་ཆོས་ཟབ་མོ་མང་པོ་ཅིག་གསན་པ་རེད། རེད་བ། དེ་རེད། ད་དེ་རིང་ཁ་སང་དུས་ཚོད་ཡིན་ན་ང་ཚོ་གི་བླ་མ་ཁག་ལ་ད་དབང་ལུང་འདྲ་བོ་ཡིན་ན་ཡང་འདྲ། ཆོས་ཟབ་མོ་ཡིན་ན་ཡང་འདྲ། ཟླ་བ་གཅིག་གཉིས་ཞུས་ཡོང་དུས་སྐབས་སུ་ད་ཨོ། ད་བླ་མ་དེ་ཨོ་བསྟེན་རེད་ལབ་ཡ་འདྲ་བོ། ལོ་གཅིག་གཉིས་བསྟེན་ཡོང་དུས་སྐབས་དགའ་རབ་བསྟེན་རེད་ཡིན་པ་འདྲ་བོ། ད་དེང་སང་དུས་ཚོད་ལ་བསམ་བློ་བཏང་ན་འདི་ག་ཟེ་ཡང་ཨོ་ཟེ་ཡིན་རྒྱུ་ར། ད་ངོ་མ་བྱས་ན་ད་པཎ་ཆེན་བླ་མ་མར་པ་འདྲ་བོ་ལ་བསམ་བློ་བཏང་སོང་བ་ཡིན་ན། དངོས་གནས་དཔེ་རིག་པ་རྣོ་བོ་རེད་བ། སྐྱེ་བ་ནས་སྐྱེ་བ་བག་ཆགས་ཡོད་རྒྱུ་དེ་འདྲ་གི་བླ་མ་བཟང་པོ་ཅིག་ཆགས་བསྡད་ཀྱི་ཡོད་ར། ཁོང་འདྲ་བོ་ཅིག་ཡང་ལོ་16་བསྟེན་ལབ་ན་ད་ང་ཚོ་ད་ལོ་གཅིག་གཉིས་བསྟེན་དེ་ཡང་ཕན་ཐོགས་ཡ་ཅིག་ད་དཀའ་ལས་འདྲ་བོ་རེད། ཡིན་ན་ཡང་ད་བྱིན་རླབས་འདྲ་བོ་ད་འཇུག་ཡ་ཡོད་རྒྱུ་རེད། རེད་བ། ཟླ་བ་ཁ་ཤས་བསྟེན་པ་དེ་ཡང་ད་བྱིན་རླབས་འདྲ་བོ་འཇུག་ཡ་དེ་འདྲ་ཡོད་རྒྱུ་རེད་དེ། ཡིན་ན་ཡང་ད་ཁོ་རང་གི་ད་མཆོག་གི་དངོས་གྲུབ་ཡིན་ན་ཡང་འདྲ། ཐུན་མོང་གི་དངོས་གྲུབ་ཡིན་ན་ཡང་འདྲ། ད་འདི་ཐོབ་འདོད་དེ་དཀའ་ལས་ཁག་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ད། འོ་དེ་བྱས། དེ་ནས་པཎ་ཆེན་བླ་མ་མར་པ་ཁོང་རེད་བ། པཎ་ཆེན་ནཱ་རོ་པ་ཐེངས་གསུམ་བསྟེན་པ་རེད། རེད་བ། ལོ་16་དང་ཟླ་བ་7་ཙམ་ཅིག་བསྟེན་པ་རེད། བསྟེན་ནས་དེ་ནས་བཀའ་བརྒྱུད་པའི་ཆོས་ཟབ་མོ་དེ་གསན་ཞུས་ནས་ཁོང་བོད་ལ་ཕེབས། དེ་ནས་ཁོང་གིས་མི་ལ་རས་པ་དང་དེ་ནས་རེད་བ་དྭགས་པོ་པ་སྒམ་པོ་པ་དེ་ནས་མར་གསུངས་ནས་བཀའ་བརྒྱུད་ཀྱི་ཕྱོགས་ལ་དེ་ནས་ནཱ་རོ་མཁའ་སྤྱོད་འདི་ཉིད་ད་ལྟའི་བར་དུ་མ་ཉམས་པར་གནས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བཀའ་བརྒྱུད་ཀྱི་ཕྱོགས་ལ་བརྒྱུད་ཚུལ་དེ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་དེ་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་ཨ་ནི་ནཱ་རོ་མཁའ་སྤྱོད་འདི་ཉིད་བརྒྱུད་ཚུལ་འདྲ་བོ་ག་འདྲ་འདྲ་བོ་ཡིན་མིན་རེད་བ། དེ་ནས་བལ་ཡུལ་གྱི་ཕྱོགས་ལ་དང་བོད་ཀྱི་ཕྱོགས་ལ་བརྒྱུད་ཚུལ་དེ་ཚོ་དང་། དེ་ནས་ནཱ་རོ་མཁའ་སྤྱོད་ཀྱི་ངོ་སྤྲོད་གོ་བདེ་བོ་སྟབས་བདེ་བོ་ཅིག་ཁྱེད་རྣམ་པ་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། དེ་ནས་ཁྱེད་རྣམ་པ་ཚོ་ལ་ད་དྲི་བ་དང་ཐེ་ཚོམ་འདྲ་བོ་ག་འདྲ་འདྲ་བོ་ཡོད་ན་ཀོ་མེན་གྱི་ཐོག་ལ་བཀོད་གནང་རོགས་བྱེད། ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་གནང་རོགས་བྱེད། རེད་བ། ད་སབ་སི་ཀ་རེབ་གནང་ཡོང་དུས་སྐབས་སུ་ཡང་ང་ཚོ་ཡང་སྤོབས་པ་འདྲ་བོ་ཏོག་ཙམ་འཕར་གྱི་འདུག་བ། དེ་ནས་ཡང་ཏོག་ཙམ་སྤྲོ་བ་འདྲ་བོ་སླེབས་ཀྱི་འདུག་གཞན་མེད་ན་སྤྲོ་བ་སླེབས་ཀྱི་མི་འདུག་འོ་དེ་བྱས། དེ་ཁྱེད་རྣམ་པ་ཚོ་དེ་ནས་བརྙན་ཐུང་དེའི་བརྒྱུད་ནས་རེད་བ། བརྙན་ཐུང་དེའི་བརྒྱུད་ནས་ཁྱེད་རྣམ་པ་ཚོ་ལ་བློ་སྐྱེད་ཆུང་ཆུང་ཡིན་ནའང་རག་པའི་རེ་བ་དང་སྨོན་འདུན་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།